དེ་རིང་འདིར་ཡ་ཆིབས་བསྒྱུར་བསྐྱངས་པའི་ཡ་བྱང་ཨ་རིའི་པཎ་ཆེན་རིན་པོ་ཆེའི་རྗེས་དྲན་གོ་སྒྲིག་ཚོགས་ཆུང་གི་ཡ་སློབ་སྟོན་པ་སྐྱབས་རྗེ་ཨ་རྒྱ་རིན་པོ་ཆེ་མཆོག་གི་དང་། ཨ་ནི་ད་ག་ནང་བཞིན་གྱི་ཡ་བོད་ནས་ཆེད་དུ་ཕེབས་པའི་ཡ་རིན་པོ་ཆེ་ཉང་ཉི་མ་འོད་ཟེར་མཆོག་རྣམ་པ་གཉིས་ཡ་གཙོ་བྱས་པའི་གི་སྐྱབས་གནས་དགེ་འདུན་གྱི་སྡེ། ཨ་ནི་ད་ག་ནང་བཞིན་གྱི་ཡ་མཁན་པོ་རྣམ་པ། དགེ་བཤེས་རྣམ་པ་ཚང་མ་ལ་ཡ་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས་གི་དེ་རིང་གི་འདིར་ཡ་མཛད་སྒོ་ལ་ཆེད་དུ་གདན་འདྲེན་བྱས་པའི་ ང་ཚོ་བཀུར་འོས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཡ་སྐུ་ཚབ་པདྨ་ཕྱག་མཛོད་ཚང་། ཨ་ནི་ད་ག་ནང་བཞིན་གྱི་ཡ་ང་ཚོ་དཔལ་ལྡན་བོད་མིའི་སྒྲིག་འཛུགས་ཀྱི་ཐོག་ནས་ཡ་ཆེད་མངགས་གནང་བའི་དཔལ་ལྡན་སྐུ་ཚབ་དོན་གཅོད་མཆོག་ཨ་ནི་ད་ག་ནང་བཞིན་གྱི་ཨ་རིའི་གཞུང་གི་སྐུ་ཚབ་ཀྱི་ཐོག་ནས་ཡ་ཆེད་ཕེབས་གནང་བའི་རྒན་བསྟན་འཛིན་རྡོ་རྗེ་མཆོག་ཨ་ནི་ད་ག་ནང་བཞིན་གྱི་བཀའ་བློན་ཁྲི་ཟུར་ཨ་རིའི་རླུང་འཕྲིན་ཁང་གི་འགན་འཛིན་ཡ་སྐུ་ངོ་ཁྲི་ཟུར་བསྟན་འཛིན་རྣམ་རྒྱལ་མཆོག་ཨ་ནི་ད་ག་ནང་བཞིན་གྱི་དཔལ་ལྡན་བཀའ་ཟུར་བོད་ཀྱི་ཐེབས་རྩ་ཁང་གི་འགན་འཛིན་སྐུ་ངོ་བློ་བཟང་སྙན་གྲགས་མཆོག་ཨ་ནི་ད་ག་ནང་བཞིན་གྱི་ཡ་བོད་མི་མང་སྤྱི་འཐུས་ཚོགས་ཟུར་དང་དོན་གཅོད་ཟུར་པ་སྐུ་ངོ་སྤེན་པ་ཚེ་རིང་མཆོག་ཨ་ནི་ད་ག་ནང་བཞིན་གྱི་བྱང་ཨ་རིའི་གོང་ས་མཆོག་གི་ཡ་ཐེབས་རྩའི་འགན་འཛིན་བོད་མི་མང་སྤྱི་ཟུར་བཀྲ་ཤིས་རྣམ་རྒྱལ་མཆོག་ཨ་ནི་ད་ག་ནང་བཞིན་གྱི་ཡ་དཔལ་ལྡན་དགའ་ལྡན་ཕོ་བྲང་གི་ཡ་དྲུང་ཆེ་ཟུར་པ། ང་ཚོའི་གོ་སྒྲིག་ཚོགས་ཆུང་གི་སློབ་སྟོན་པ་སྐུ་ངོ་བློ་བཟང་སྦྱིན་པ་མཆོག་ཨ་ནི་ད་ག་ནང་བཞིན་གྱི་བྱང་ཨ་རིའི་དོན་གཅོད་ཟུར་པ་ཡ་སྐུ་ངོ་རིན་ཆེན་དར་ལོ་མཆོག་ད་ག་ནང་བཞིན་གྱི་དཔལ་ལྡན་བོད་མིའི་སྒྲིག་འཛུགས་ཀྱི་ཡ་དྲུང་ཆེ་ཟུར་པ་སྐུ་ངོ་ཀུན་དགའ་བཀྲ་ཤིས་མཆོག་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཡ་འགན་འཛིན་གཞོན་པ་བུ་ཆུང་ཚེ་རིང་མཆོག་ཨ་ནི་ད་ག་ནང་བཞིན་གྱི་རྒྱལ་སྤྱིའི་དབུ་མའི་ལམ་གྱི་དོན་དུ་ཚོགས་གཙོ་དགེ་བཤེས་བློ་བཟང་ཆོས་འཕེལ་མཆོག་ད་ག་ནང་བཞིན་གྱི་ཉེ་རབས་བོད་ཀྱི་ལོ་རྒྱུས་ཀྱི་ཞིབ་འཇུག་རྩོམ་པ་པོ་ལི་ཅིང་ལིན། ཨ་ནི་ད་ག་ནང་བཞིན་གྱི་ཡ་བོད་ཀྱི་ལོ་རྒྱུས་དང་ཆབ་སྲིད་རིག་གནས་སྨྲ་བ་ཡ་ཀ་བཙན་བླ་མ་སྐྱབས་མཆོག་ད་ག་ནང་བཞིན་གྱི་ང་ཚོ་ཡ་ཆེད་དུ་གདན་ཞུ་བྱས་པའི་ཕྱི་རྒྱལ་གྱི་སློབ་དཔོན། དེའི་ནང་བཞིན་གྱི་ཡ་ང་ཚོ་ས་གནས་ཀྱི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་སྡེ་ཁག་གི་སྐུ་ཚབ་དང་མི་མང་། དེའི་ནང་བཞིན་གྱི་ཡ་ད་དེ་རིང་འདིར་ཡ་སྔ་དྲོ་གི་བགྲོ་གླེང་གི་སྐབས་ལ་ཡིན་ན་རེད། མཛད་སྒོ་གི་སྐབས་ལ་ཡིན་ན་རེད། ཆེད་དུ་ཕེབས་པའི་ང་ཚོ་མི་མང་ཚང་མ་ལོ་ལ་ཡ་བྱང་ཨ་རིའི་པཎ་ཆེན་རིན་པོ་ཆེ་གོ་སྒྲིག་ཚོགས་ཆུང་གི་ཐོག་ནས་ཡ་འཚམས་འདྲི་དང་སྦྲགས་ནས་ཨ་ནི་ཚང་མ་ལ་ཡ་རྒྱབ་སྐྱོར་དང་མཉམ་ཞུགས་གནང་ཡ་དེ་ལ་ཐུགས་རྗེ་ཆེ་ཟེར་བྱས་ནས་ཞུ་ཡ་གཅིག་ཡིན། ད་རྩ་བའི་གི་ཡ་ལས་རིམ་གི་ཐོག་ལ་མང་པོ་ཅིག་འགྲོ་བསྡད་ཡོད་རེད། སྐུ་ངོ་རྣམ་པ་གི་ཡ་བཀའ་སློབ་མང་པོ་ཅིག་ཕེབས་ཡ་དོན་དག་ལྷག་བསྡད་ཡོད། དེ་འདྲའི་བྱེད་རིང་སྒང་ལ་ཡ་ཞི་བ་ཞི་མ་མང་པོ་ཅིག་གི་ཡ་མ་བང་སྒྲིག་བྱས་ནས་གི་གྲ་སྒྲིག་བྱས་བསྡད་ཡོད་རེད། དེ་འདྲའི་གི་ཐོག་ནས་ད་ངས་དེ་རིང་གི་ཡ་ས་མིག་མང་པོ་ཅིག་བཀག་བྱས་ནས་གི་ཞུ་མི་དགོས་པའི་འབད་བརྩོན་བྱེད་གི་ཡིན། ད་རྩ་བའི་གི་ཆ་ནས་ཡ་པཎ་ཆེན་རིན་པོ་ཆེ་གི་རྗེས་དྲན་དེ་ག་རེ་བྱས་ནས་བྱེད་དགོས་རེད། དམིགས་ཡུལ་ག་རེ་རེད་ཟེར་ཡ་གི་དོན་དག་ཅིག་གི་ཐོག་ནས་བཤད་ཡ་ཡིན་ན། པཎ་ཆེན་རིན་པོ་ཆེ་ཟེར་བྱེད་རིང་སྒང་ལ་རྩ་བའི་གི་ང་ཚོ་བོད་གངས་ཅན་ལ་ཡ་ཆོས་ལུགས་ཀྱི་ཐོག་ནས་བཤད་ན་བླ་མ་མང་པོ་ཡོད་རེད། ཡིན་ན་ཡང་ཅིག་པཎ་ཆེན་རིན་པོ་ཆེ་ལ་མཚོན་པ་ཡིན་ན། བླ་མ་གཅིག་པོ་མ་ཡིན་པ། མི་རིགས་ཀྱི་ད་ལྟ་ལོ་རྒྱུས་ཀྱི་ཐོག་ནས་བཤད་ཡིན་ན་རེད། ཆབ་སྲིད་ཀྱི་ཐོག་ནས་བཤད་ན་ཡིན་ན་རེད། རིག་གཞུང་གི་ཐོག་ནས་བཤད་ན་ཡིན་ན་རེད། སྐད་ཡིག་གི་ཐོག་ནས་བཤད་ཡིན་ན་རེད། ཁོར་ཡུག་གི་ཐོག་ནས་བཤད་ཡིན་ན་རེད། བོད་མི་མང་གི་ལོ་རྒྱུས་ཀྱི་ད་ལྟ་ངོ་ཚབ་ཅིག་ཆགས་བསྡད་ཡོད་རེད། དེའི་ནང་བཞིན་གྱི་དྲན་རྟེན་གྱི་རྡོ་རིང་ཅིག་ཆགས་བསྡད་ཡོད་རེད། དེ་འདྲའི་གི་ཐོག་ནས་ང་ཚོས་པཎ་ཆེན་རིན་པོ་ཆེ་གླེང་། པཎ་ཆེན་རིན་པོ་ཆེ་ལ་ཡང་རྗེས་དྲན་བྱས། འདི་འདྲའི་གི་ཐོག་ནས་དྲན་གསོ་བྱེད་དགོས་ཡ་དེ་ང་ཚོ་ལས་འགན་ཅིག་དང་དགོས་པ་རྒྱུ་མཚན་མང་པོ་ཅིག་ལ་མཐོང་བྱས་ནས་ང་ཚོ་ཞུ་དགོས་ཡ་གི་རྒྱུ་མཚན་དེ་ཚོ་ཅིག་ཡིན་ཟེར་བྱས་ནས་ཞུ་ཡ་གཅིག་ཡིན། དེ་ནས་གཉིས་པ་དེའི་ཐོག་ལ་ཡ་ད་ང་ཚོ་གོ་སྒྲིག་དེ་འདྲའི་བྱེད་ཡ་ལ་ གོ་སྒྲིག་ཚོགས་ཆུང་གི་ད་ལྟ་གྲུབ་ཆ་ཅིག་འགྲོ་དགོས་ཀྱི་ཡོད་རེད། གྲུབ་ཆ་དེའི་ཐོག་ལ་ཡང་ང་ཚོ་བོད་ཆོལ་ཁ་གསུམ་གྱི་ང་ཚོ་སློབ་སྟོན་པ་རྣམ་པ་གསུམ་གདན་འདྲེན་བྱས་པའི་ཐོག་ནས་ཨ་ནི་ང་ཚོ་ཚོགས་ཆུང་གི་ཡ་ཚོགས་མི་16་གི་ད་ལྟ་གྲུབ་ཆ་ཅིག་ཡོད། འདིའི་ནང་ལ་ང་ཚོ་མཉམ་ཞུགས། འོ་འདི་རིགས་ཀྱི་ཐོག་ལ་ཡ་བོད་ཆོལ་ཁ་གསུམ་གྱི་ད་ལྟ་གྲུབ་ཆ་ཚང་བའི་ཐོག་ནས་ང་ཚོ་ཚོགས་ཆུང་གི་གྲུབ་ཆ་གི་ཐོག་ནས་དེ་རིང་གི་ལས་གཞི་འདི་དངོས་སུ་ད་ལྟ་འགོ་བརྩམས་ཚུགས་ཡ་དེ་གཅིག་ནས་ང་ཚོ་གི་དཀའ་ལས་བརྒྱབ་པའི་གི་གྲུབ་འབྲས་ཅིག་རེད་ལ། གཉིས་ནས་སློབ་སྟོན་པ་རྣམ་པ་གི་ད་ལྟ་ལམ་སྟོན་དང་མི་མང་གི་རྒྱབ་སྐྱོར་ཚང་མ་ལ་འབྲེལ་བ་ཅིག་ཆགས་བསྡད་ཡོད་ཟེར་བྱས་ནས་གི་ཞུ་ཡ་དེ་གཅིག་ཡིན། ད་དེ་འདྲའི་ཅིག་རེད་སྒང་ལ་རྩ་བའི་གི་ང་ཚོ་ལས་གཞི་ཐོག་མ་ནས་ད་ལྟ་འགོ་བརྩམས་རེད་སྒང་ལ་ཡ་ང་ཚོ་ལས་འཆར་རྣམ་གྲངས་མང་པོ་ཅིག་ཡོད་རེད། རྩོམ་སྒྲིག་གི་སྡེ་ཚན་གཅིག་བྱས། ཨ་ནི་བགྲོ་གླེང་གི་སྡེ་ཚན་གཅིག་བྱས། ཨ་ནི་ད་ག་ནང་བཞིན་གྱི་ཡ་ཅིག་མཛད་སྒོ་དང་རིག་རྩལ་དགོང་ཚོགས་འདི་འདྲའི་གི་ཅིག་བོད་ཕྱི་ནང་གཉིས་ཀྱི་ད་ལྟ་མཁས་དབང་དང་མི་སྣ་ཁག་མཉམ་ཞུགས་བྱེད་ཡ་གི་ཐོག་ལ་ང་ཚོ་འབད་བརྩོན་དང་རེ་བ་འདི་འདྲའི་གི་ཐོག་ལ་ཡ་ང་ཚོ་བརྒྱབ་ཡོད། ཡིན་ན་ཡང་འཆར་གཞི་རེ་ཟུང་གི་ཐོག་ལ་ང་ཚོ་རེ་བ་རྒྱག་ཡ་ནང་བཞིན་བྱུང་ཡ་དང་མ་བྱུང་ཡ་རེ་ཟུང་རེ་ཟུང་ཅིག་ཡོད་དེ། རྩ་བའི་ང་ཚོ་ལས་གཞི་ཆ་ཚང་ང་ད་ལྟ་དངོས་གནས་ཚང་མ་ད་ལྟ་ལེགས་འགྲུབ་འདྲ་བོ་བྱུང་ཡོད་ཟེར་བྱས་ནས་ཞུ་ཡ་ཡིན། ད་ག་ནང་བཞིན་གྱི་ད་ལྟ་གོང་ནས་ཡ་ང་ཚོ་ད་ལྟ་བྱང་ཨ་རིའི་པཎ་ཆེན་རིན་པོ་ཆེ་གི་རྗེས་དྲན་གྱི་ད་ལྟ་ཚོགས་ཆུང་གི་ད་ལྟ་གློག་བརྙན་ད་ལྟ་བཟོ་ཡ་དེ་གི་ཐོག་ལ་ཡ་མཁས་དབང་རྣམ་པ་ལ་ཡ་བཅར་འདྲི་བྱས་པའི་གནད་ཡོད་ཀྱི་མི་སྣ་མང་པོ་ལ་བཅར་འདྲི་བྱས་པའི་གློག་བརྙན་མང་པོ་ཅིག་ད་ལྟ་ང་ཚོ་བཟོ་ཡ་ལྷག་བསྡད་ཡོད་རེད། འོ་དེ་ཚོ་ཆ་ཚང་གི་ད་ལྟ་ལས་རིམ་དེ་འགྲོ་ཡ་དང་དེ་འདྲའི་གི་ད་ལྟ་གི་རྩོམ་སྒྲིག་གི་ད་ལྟ་ལས་རིམ་ཁ་ཤས་ཅིག་ལྷག་བསྡད་ཡོད་མ་གཏོགས་མང་ཆེ་ཤོས་ལེགས་འགྲུབ་བྱུང་ཡོད་ཟེར་བྱས་ནས་གི་ཞུ་ཡ་ཡིན། ད་རྩ་བའི་དེ་ཡི་ངས་འདི་ནས་ད་ལྟ་སྐབས་སུ་བབ་པ་ད་ལྟ་ཞུ་ཡ་དེ་ལ། སྐྱོ་བ་གཉིས་དང་སྤོབས་པ་གཉིས་ཟེར་བྱས་ནས་གི་དེའི་ཐོག་ནས་ཞུ་གི་ཡིན། སྐྱོ་བ་གཉིས་དེ་ག་རེ་ཡིན་ལ། དང་པོ་དེ་ག་རེ་ཡིན་ལ་ཡིན་ན། བྱང་ཨ་རིའི་འདི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་ལ་ཆ་བཞག་ན། མི་རིགས་ཀྱི་དཔའ་བོ། ལོ་རྒྱུས་ཀྱི་དབང་པོ། འདི་འདྲའི་གི་དངོས་གནས་གི་རླབས་ཆེ་བའི་སྐྱེས་བུ་ཅིག་ང་ཚོ་བོད་ཆགས་འཇིག་ཉེན་གི་སྐབས་ལ་ཡ་དངོས་གནས་གི་ཅིག་རླབས་ཆེན་གི་མཛད་པ་བསྐྱངས་བྱས་ནས་བོད་མི་རིགས་ཀྱི་ཆེད་དུ་མཛད་པ་འཕྲིན་ལས་གནང་ཡོད་རེད། དཀའ་ཚེགས་མྱངས་ཡོད་རེད། བཙོན་ལ་བཞུགས་ཡོད་རེད། འདི་འདྲའི་ཅིག་རེད། ཡིན་ནའི་ང་ཚོ་དང་དངོས་སུ་ད་དེ་རིང་ཁ་སང་ཡ་བཤད་ཀྱི་ནས་གི་ལོ་30་འཁོར་བྱས་ནས་ང་ཚོ་དྲན་གསོ་བྱེད་དགོས་ཡ་གི་གནས་ཚུལ་ཅིག་ཆགས་རེད། འདི་ང་ཚོ་ཚང་མ་ལོ་བོད་མི་རིགས་ལ་མཚོན་ན་ང་ཚོ་སྐྱོ་བ་ཅིག་རེད་ཟེར་བྱས་ནས་བློ་ཕམ་ཅིག་རེད་ཟེར་བྱས་ནས་གི་ཞུ་ཡ་དོན་དག་ཅིག་དེ་ཡིན། སྐྱོ་བ་གཉིས་པ་དེ་ག་རེ་ཡིན་ལ་ཡིན་ན། ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་གཤེགས་ནས་ཡ་ལོ་ངོ་30་འཁོར་ཡོད་རེད། དེའི་ནང་བཞིན་གྱི་ཁོང་གི་ཡ་མཛད་པ་འཕྲོ་སྐྱོང་གི་ཡང་སྲིད་དེ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཡ་སྤྲུལ་སྐུ་ངོས་འཛིན་གནང་ནས་ལོ་30་འགོར་ཡོད་རེད། ཡིན་ན་ཡང་། 1995་ནས་གར་སོང་ཆ་མེད་དུ་ཆགས་ཡོད་རེད། འདི་འདྲའི་གི་གནས་སྟངས་ཀྱི་ཐོག་ལ་པཎ་ཆེན་རིན་པོ་ཆེ་གི་ཡང་སྲིད་དེ་ང་ཚོ་དང་བཤད་ཀྱི་བྱས་ནས་གི་འདི་འདྲའི་ལོ་20་ལྷག་ཅིག་འགྲོ་གི་ཡོད་པ་གི་གནས་སྟངས་ཅིག་རེད། འདི་བོད་མི་རིགས་ཀྱི་ད་ལྟ་དཀའ་ངལ་ཅིག་རེད་ལ། བོད་མི་རིགས་ཀྱི་སྐྱོ་བ་ཅིག་རེད། ནམ་ཡིན་ན་ང་ཚོ་བོད་མི་རིགས་ཀྱི་ད་ལྟ་སེམས་ཀྱི་སྡུག་བསྔལ་ཅིག་རེད། བརྗེད་ཐབས་མེད་པ་ཅིག་རེད། འདི་འདྲའི་གི་ཐོག་ནས་དེ་རིང་གི་ངའི་གོ་སྐབས་འདི་བརྒྱུད་ནས་རྒྱ་ནག་གཞུང་ལ་ཐོག་ལ་ཡིན་ན་རེད། རྒྱལ་སྤྱིའི་གི་སྐུ་ཚབ་ཡོད་པའི་གི་ཐོག་ནས་ཡིན་ན་རེད། འདིའི་ཐོག་ལ་ཡ་པཎ་ཆེན་རིན་པོ་ཆེ་གི་ཡང་སྲིད་ག་བ་ཡོད་རེད་ཟེར་བྱས་ནས་གི་དྲི་བ་དེ་ཞུ་གི་ཡིན་ལ། ང་ཚོ་ལ་ངེས་པར་དུ་དགོས་གི་རེད། ངེད་ཚོ་ནམ་ཡིན་ན་བརྗེད་གི་མ་རེད་ཟེར་བྱས་ནས་ངས་དེ་རིང་གསལ་བོ་བྱས་ནས་ཞུ་ཡ་གཅིག་ཏུ་ཟེར་གྱི་ཡིན། དེ་ནས་ད་སྤོབས་པ་གཉིས་དེ་ག་རེ་ཡིན་ལ་ཡིན་ན། ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་གཤེགས་བྱས་ནས་གི་ལོ་ངོ་30་འགྲོ་གི་ཡོད་རེད། ཡིན་ན་ཡང་ད་ལྟ་བོད་ཀྱི་མི་རབས་གསར་བ་ད་དུང་འཚར་ལོངས་བྱུང་ནས་གི་ལོ་30་འགོར་གི་ཡོད་རེད། ཡིན་ན་ཡང་བོད་ཕྱི་ནང་གཉིས་ནས་འཛམ་བུ་གླིང་ནས་པཎ་ཆེན་རིན་པོ་ཆེ་རྩ་བ་ཉིད་ནས་བརྗེད་གི་ཡོད་མ་རེད། དེ་འདྲའི་གི་རྒྱུ་མཚན་དུ་བྱས་བྱས་ནས་གི་བོད་ཀྱི་ལྷ་ས་ནས་ཡིན་ན་རེད། ཨ་མདོའི་ཁུལ་ལ་ཡིན་ན་རེད། བོད་མདོ་དབུས་ཁམས་གསུམ་ནས་ཡ་པཎ་ཆེན་རིན་པོ་ཆེ་ལ་རྗེས་དྲན་གི་ད་ལྟ་མཛད་སྒོ་ཚོགས་ཡ། སྲུང་བརྩི་བྱེད་ཡ། གླུ་གར་འཁྲབ་ཡ། འདི་འདྲའི་གི་ཐོག་ནས་གི་སྲུང་བརྩི་རྣམ་པ་མང་པོ་ཅིག་གི་ཐོག་ནས་གནང་གི་ཡོད་རེད། འདི་དུས་འདྲ་ཆ་བཞག་པ་ཡིན་ན་ང་ཚོ་བོད་མི་རིགས་ཀྱི་ད་ལྟ་སྤོབས་པ་ཡིན་ལ། བོད་མི་རིགས་ཀྱི་གཟི་བརྗིད་ཡིན་ཟེར་བྱས་ནས་གི་བཤད་ཡིན། ང་ཚོ་ནམ་ཡིན་ན་སོ་སོ་གི་བཀའ་དྲིན་ཅན་གྱི་མེས་པོ། རླབས་ཆེན་གྱི་མེས་པོ་འདི་ཚོ་ནམ་ཡིན་ན་ང་ཚོ་བརྗེད་གི་མེད་པ་གི་བོད་མི་རིགས་ཀྱི་སྙིང་སྟོབས་ཡིན་ཟེར་བྱས་ནས་གི་སྤོབས་པ་གཅིག་དེ་འདྲ་གཅིག་ཡིན། སྤོབས་པ་གཉིས་པ་དེ་ག་རེ་ཡིན་ལ་ཡིན་ན། ད་ང་ཚོ་དེ་རིང་དངོས་སུ་ཡ་བྱང་ཨ་རི་ལ་ད་ལྟ་ཚོགས་བསྡད་ཡོད་པ་གི་ད་ལྟ་མཛད་སྒོ་འདིའི་སྟེང་ལ། ང་ཚོ་གོང་ནས་ཞུ་ཡ་ནང་བཞིན་གི། བོད་ནང་ལོགས་ནས་ཡིན་ན། དངོས་སུ་ད་ལྟ་ཕེབས་མཁན་དང་། དངོས་སུ་ཕེབས་མ་ཐུབ་ན་ཡང་ང་ཚོ་ལ་དངོས་གནས་དྲང་གནས་གི་ག་རེ་གི་ཐོག་ནས་ཡིན་ན་མཉམ་ཞུགས་བྱེད་མཁན། དྲ་རྒྱ་གི་ཐོག་ལ་མཉམ་ཞུགས་བྱེད་མཁན། འདི་འདྲའི་གི་ཐོག་ནས་ང་ཚོ་དང་ལུས་པོ་ཁ་ཁ་ན་ཡོད་པ་ཡིན་ན་སེམས་པ་མཉམ་དུ་ཡོད་མཁན་གི་རྒྱ་ཆེའི་མི་མང་ང་ཚོ་མཉམ་དུ་ཡོད་ཟེར་བྱས་ནས་གི་ཞུ་ཡག་ཅིག་ཏུ་ཟིག་ཅིག་གཉིས་པ་དེ་ལྷག་པར་དུ་བཙན་བྱོལ་བོད་མིའི་ད་ལྟ་སྒྲིག་འཛུགས་ཀྱི་དཀྱིལ་འཁོར་ནས་ཡ་དེ་རིང་ཆེད་དུ་ད་ལྟ་ང་ཚོ་གཞུང་གི་སྐུ་ཚབ་ང་བྱས་བྱས་ནས་གི་ང་ཚོ་ལས་འགུལ་འདི་ལ་ཆེ་མཐོང་ཐོབ་ཡོད། ད་ག་ནང་བཞིན་གི་དཔལ་ལྡན་བོད་མི་མང་སྤྱི་འཐུས་ཀྱི་སྐུ་ཚབ་ང་བྱས་བྱས་ནས་གི་ང་ཚོ་ལས་འགུལ་འདི་ལ་མཉམ་ཞུགས་བྱས་ཡོད། དེའི་ནང་བཞིན་གི་ཨ་རིའི་གཞུང་གི་ཐོག་ནས་སྐུ་ཚབ་ང་བྱས་བྱས་ནས་ང་ཚོ་མཛད་སྒོ་འདི་ལ་མཉམ་ཞུགས་ཐུབ་ཡོད། དེའི་ནང་བཞིན་གྱི་ད་ཅིག་ང་ཚོ་དེ་རིང་ཡ་གོང་ནས་བཤད་ཡ་ནང་བཞིན་གྱི་མཁས་པ་སློབ་དཔོན་འདི་འདྲའི་གི་ད་ལྟ་དངོས་གནས་ཀྱི་རྣམ་པ་མང་པོ་ཅིག་གི་ཡ་སོ་སོ་དུས་ཚོད་རྩ་ཆེ་བ་དེ་བློས་བཏང་བྱས་ནས་གི་དེ་རིང་གི་མཛད་སྒོ་འདི་ལ་ཕེབས་ཡོད་རེད། དེ་འདྲའི་བྱས་རིགས་སྒང་ལ་ཨ་ནི་འདི་ཚོ་ཚང་མ་ལོ་དངོས་གནས་དྲང་གནས་ཀྱི་ད་ནི་ང་ཚོའི་སྤོབས་པ་ཡིན་ལ། ལྷག་པར་དུ་ད་རེས་ཀྱི་ད་ལྟ་ལས་འགུལ་འདིའི་ཐོག་ནས་ང་ཚོ་མཉམ་ཞུགས་བྱེད་ས་གི་ཁོར་ཡུག་འདིའི་ཐོག་ལ་བོད་གཅིག་པུ་མ་ཡིན་པ། ཕྱི་རྒྱལ་མི་རིགས། རྒྱ་མི་རིགས། དེའི་ནང་བཞིན་གྱི་འདི་འདྲའི་གི་ད་ལྟ་མི་རིགས་མང་པོ་ཅིག་གི་ཐོག་ནས་དུས་གཅིག་ལ་སྲུང་བརྩི་བྱེད་ཡ་དེ་ང་ཚོ་བྱང་ཨ་རིའི་པཎ་ཆེན་རྗེས་དྲན་ཚོགས་ཆུང་གཅིག་པུ་གི་ད་ལྟ་གཟི་བརྗིད་ཅིག་མ་རེད་ལ། བྱང་ཨ་རིའི་གི་སྤོབས་པ་ཅིག་རེད་ཟེར་བྱས་ནས་བཤད་ན་ཡང་མ་འགྲིག་ག་མི་འདུག་དེའི་ནང་བཞིན་གྱི་ནུབ་ཕྱོགས་ཡུལ་གྲུ་ཁག་གི་སྤོབས་པ་ཅིག་རེད་ཟེར་བྱས་ནས་བཤད་ན་ཡང་མ་འགྲིག་ག་མི་འདུག་རྒྱུ་མཚན་ག་རེ་ཟེར་ན་ང་ཚོ་ད་རེས་ཀྱི་ད་ལྟ་སྲུང་བརྩི་བྱེད་ཡ་དེ་ལོ་རྒྱུས་ཀྱི་དང་པོ་ཆགས་ཡོད་ལ། ལོ་རྒྱུས་ཀྱི་རང་བཞིན་ཆགས་ཡོད་ཟེར་བྱས་ནས་བཤད་ཡ་ཡིན། དེ་འདྲའི་གི་ཐོག་ནས་ད་མང་པོ་བཤད་མི་དགོས་པའི་ཐོག་ནས་ཡང་མཐའ་དོན། ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གི་ཡ་ཐུགས་ཀྱི་དགོངས་པ་ད་ལྟ་ཡོངས་སུ་འགྲུབ་ཡ་དང་། ཀུན་གཟིགས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་མགྱོགས་ནས་མྱུར་དུ་ང་ཚོ་དང་ད་ལྟ་ཞལ་མཇལ་ཡ་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེ་བརྟན་ཅིང་མཛད་འཕྲིན་རྒྱས་པ། བོད་གཞིས་བྱེས་ལྷན་འཛོམས་ཡོང་བ་གི་རེ་བ་དང་སྨོན་ལམ་བྱེད་ཀྱི་ཡོད། ཚང་མ་ལ་བཀའ་དྲིན་ཆེ།